རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། ང་བསོད་ནམས་གཡང་འཛོམས་ཡིན། ང་ཚོའི་ཐེངས་འདིའི་ཀུན་གླེང་ལས་རིམ་ཐོག་ལ་ཁེ་ན་ཌའི་ཊོ་རོན་ཊོ་གྲོང་ཁྱེར་ཁུལ་གྱི་པཱག་ཌེལ་ས་གནས་སུ་པཱག་ཌེལ་རིག་གཞུང་སྣ་མང་ལྷན་ཚོགས་ཀྱིས་རོགས་རམ་གང་དང་གང་གནང་གི་ཡོད་མེད་སྐོར་ལ་བཀའ་འདྲི་ཞུ་ཡ་གི་ཆེད་དུ་ལྷན་ཚོགས་ཀྱི་འགན་འཛིན་ཐོན་ཟུར་ཚེ་རིང་ནོར་འཛོམས་ལགས་དང་མཉམ་དུ་ཐེངས་འདིར་བཀའ་མོལ་ཞུ་རྒྱུ་ཡིན། ཚེ་རིང་ནོར་འཛོམས་ལགས་ཐོག་མ་དེ་ང་ཚོའི་ལས་རིམ་ལ་ཕེབས་པར་བཀྲ་ཤིས་བདེ་ལེགས། ཨོ་བསོད་ནམས་གཡང་འཛོམས་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ང་ད་རེས་དེ་འདུག་སེ་བྱས་བྱས་ང་ཚོའི་ལས་ཁུངས་ཀྱི་ངོ་སྤྲོད་གནང་ཡ་ཐོག་ལ་ཨ་ནི་བཀའ་འགུག་གནང་དང་གོ་སྐབས་གནང་དེ་ལ་ཡ་ཨ་ནི་ཐུགས་རྗེ་གནང་ཞུ་ཡིན། ཚེ་རིང་ནོར་འཛོམས་ལགས་ཐོག་མ་དེ་པཱག་ཌེལ་རིག་གཞུང་སྣ་མང་ལྷན་ཚོགས་The Parkdale Intercultural Association ཚོགས་པ་དེ་ངོ་སྤྲོད་ཅིག་གནང་དང་ག་དུས་ནས་བཙུགས་པ་རེད། རྒྱ་ཆེ་ལོས་ག་ཚོད་ཡོད་ན་དེའི་ཁོངས་སུ་བོད་པའི་ལས་བྱེད་ག་ཚོད་ཡོད་རེད། ལགས་ལགས་སོ། ཐུགས་རྗེ་གནང་། ད་ལྟ་དེ་གསུངས་པ་ནང་བཞིན་ང་ཚོའི་གི་Parkdale Intercultural Association ཨ་ནི་བོད་སྐད་ནང་ལ་ཡ་པཱག་ཌེལ་རིག་གཞུང་སྤྱི་དམངས་ཀྱི་ལྷན་ཚོགས་ཟེར་བྱས་ཞུ་གི་ཡོད་རེད། ཨ་ནི་དེ་ལྷན་ཚོགས་དེ་ཚུགས་ནས་1977ལོ་ལ་བཙུགས་གནང་ཤག་ད་ལྟ་དེ་པཱག་ཌེལ་ནང་ལ་ཡ་ད་དེ་དུས་གསར་པ་ད་གསར་འབྱོར་ཞུ་དགོས་རེད་པ། གསར་པ་ད་ཕྱི་ལོགས་ནས་རྒྱལ་ཁབ་ཕྱིའི་རྒྱལ་ཁབ་ནས་ཕེབས་མཁན་ཚོ་ཚང་མ་དེ་པཱག་ཌེལ་ནང་ལ་བཞུགས་པའི་སྐབས་ལ་ཡ་ཨ་ནི་དེ་ཐོག་མ་དེ་ང་ཚོ་པཱག་ཌེལ་ནང་ལ་ཡ་ད་ལྟ་དཔེ་མཛོད་ཁང་ཅིག་ཡོད་རེད། དེའི་གི་ཨ་ནི་སྟེང་འོག་གི་ད་བེ་སི་མེན་ཊི་ཞུ་དགོས་རེད། སྟེང་འོག་ནས་ཨ་ནི་ལས་བྱེད་གཉིས་ཀྱིས་ཨ་ནི་དབུ་འཛུགས་གནང་བྱས་དེ་ནས་རིམ་པས་རིམ་པས་ད་ད་ལྟ་ད་ཆ་ཨ་ནི་2021ནང་ལ་ཡ་ཐོག་མར་ལས་བྱེད་གཉིས་ནས་ད་ད་ལྟ་ལས་བྱེད་ཧ་ལམ་30ལྷག་ཙམ་ཅིག་ཡོད་རེད། ཨ་ནི་དེ་ལྷན་ཚོགས་དེ་ཨ་ནི་རྩ་བའི་ཨ་ནི་ཕྱག་ལས་གནང་ཡས་ཀྱི་དམིགས་ཡུལ་དེ་ད་ཁེ་ན་ཌ་གི་གཞུང་གི་ད་སྲིད་ཇུས་ཁོ་རང་ཨ་ནི་ཅིག་གི་ཕྱིའི་རྒྱལ་ཁབ་ནས་ཨ་ནི་ཁེ་ལས་མི་སྣ་ཁག་རེད། ད་ག་ནང་བཞིན་ཅིག་གི་ད་སྐྱབས་བཅོལ་རེད། དེ་འདྲས་བྱས་བྱས་ལོ་ལྟར་ཅིག་ཨ་ནི་མང་པོ་ཅིག་བཞེས་གནང་གི་ཡོད་རེད། ད་དེ་གས་དེ་ལ་ཡ་ཨ་ནི་ཅིག་ད་འཚོ་རྟེན་རེད། གཞིས་ཆགས་ཀྱི་འཚོ་རྟེན་ནས་སྟེང་ག་རེ་ཞུ་ད་ཡག་པོ་ཅིག་གནས་སྟངས་ཡོང་ཡ་ལ་ཡ་ཨ་ནི་རོགས་རམ་གནང་ཡ་ཆེད་དུ་འདུག་སེ་བྱས་ཚོགས་པ་མང་པོ་ཅིག་ཨ་ནི་གཞུང་གི་རོགས་རམ་ནང་བཙུགས་གནང་ཡོད་རེད། དེའི་ནང་ནས་ད་ང་ཚོའི་ལྷན་ཚོགས་དེ་ཨ་ནི་དེ་པཱག་ཌེལ་ནང་ལ་ཡ་ད་ཧ་ལམ་ཅིག་ཚོགས་པ་ཆེ་གྲས་ཅིག་རེད་ཟེར་ནས་ཞུས་ནས་མ་འགྲིག་ཡོད་མ་རེད། ང་ཚོ་ལས་བྱེད་30ལྷག་ཙམ་ཅིག་ཡོད་རེད། དེའི་ནང་ལ་ཡ་བོད་པའི་གི་ལས་བྱེད་ཨ་ནི་གཏན་འཇགས་ཕྱག་ལས་གནང་མཁན་བཞི་དང་ཨ་ནི་ག་རེ་ཞུ་ད་གཟའ་སྤེན་པ་རིང་ག་ལ་ཡ་ཕྱག་ལས་གནང་མཁན་གཅིག་བྱས་ང་ཚོ་ལས་བྱེད་ལྔ་ཡོད། ང་དེ་འགན་འཛིན་གྱི་ད་ལྟའི་ང་ཚོའི་གི་ད་Settlement Program དེའི་གི་ཨ་ནི་འགན་འཛིན་བྱས་བྱས་ཕྱག་ལས་ཞུ་གི་ཡོད། དང་པོ་རོགས་རམ་ཞུ་མཁན་དེ་ཚོ་ཆ་རྐྱེན་ག་རེ་ཚང་དགོས་ཀྱི་ཡོད་རེད། ཨ་ནི་རོགས་རམ་ག་རེ་ག་རེ་གནང་གི་ཡོད་རེད། ད་ག་རང་རེད། ད་དེ་ཆ་རྐྱེན་ཞུས་ནས་ང་ཚོའི་གི་དེ་ལྷན་ཚོགས་དེ་གི་ཨ་ནི་རོགས་རམ་དེ་ཡོང་ས་དེ་ད་ཅིག་དབུས་ཀྱི་མངའ་སྡེ་གཞུང་རེད། ད་ག་ནང་བཞིན་ས་གནས་གཞུང་རེད། ཨ་ནི་གྲོང་ཁྱེར་གྱི་གཞུང་ནས་རིམ་པ་གསུམ་ཡོང་གི་ཡོད་རེད། བྱས་ཙང་ཨ་ནི་དེའི་ནང་ལ་ཡ་ད་ཆ་རྐྱེན་རབ་དེ་ག་རེ་རེད་ཞུས་པ་ན་སྡེ་ཚན་གཅིག་ལ་ཡ་ཨ་ནི་དེའི་གི་ཨ་ནི་མི་སེར་permanent resident ད་ཨ་ནི་ས་གནས་ཀྱི་ཡུལ་མི་ཡིན་པ་དང་ཨ་ནི་ད་ག་ནང་བཞིན་ཅིག་གི་སྐྱབས་བཅོལ་བ་ཨ་ནི་ཐོན་ཚར་བའི་གི་convention refugee ཞུ་གི་རེད། དེ་གས་དེ་ལ་ཡ་ཨ་ནི་ང་ཚོས་གི་ཡང་རོགས་རམ་ཆ་ཚང་ཅིག་ཞུ་གི་ཡོད་རེད། ཨ་ནི་ད་ག་ནང་བཞིན་ཅིག་གི་ཨ་ནི་རིན་མེད་རེད་རོགས་རམ་ཚང་མ། ད་ག་ནང་བཞིན་ཅིག་ཡང་citizen ཆགས་ཚར་བ་རེད་པ། ད་ལྟ་Canadian citizen ཨ་ནི་མི་སེར་ཡིན་ཚར་བ་དང་ཨ་ནི་ད་ག་ནང་བཞིན་ཡང་སྐྱབས་བཅོལ་རིམ་པ་དང་པོའི་ཁ་ལ་ཡོད་མཁན་ཨིན་ཇི་ནང་ལ་ཡིན་ན་refugee claimants ཞུ་གི་རེད། སོ་ཁོ་རང་ཚོ་ལ་ཡང་ཨ་ནི་སྡེ་ཚན་ལོགས་ཀ་ཅིག་གི་འོག་ནས་ཡང་ལས་བྱེད་ཀྱིས་ཨ་ནི་རོགས་རམ་གནང་གི་ཡོད་རེད། གང་ལྟར་ད་ཨ་ནི་མི་རིགས་དབྱེ་མེད་ཨ་ནི་རིག་གཞུང་དབྱེ་མེད་ཆོས་དབྱེ་མེད་ཚང་མ་ལ་སུ་ཕེབས་པ་ཡིན་ནའི་ང་ཚོའི་ལས་ཁུངས་ལ་ཕེབས་པ་ཡིན་ནའི་ད་ང་ཚོ་ཨ་ནི་རོགས་པ་དགོས་ཀྱི་འདུག་ང་ཚོ་གསར་པ་ཡིན་སྐྱབས་བཅོལ་བ་ཡིན་ཨ་ནི་ང་ཚོ་ལ་ཡ་ཨ་ནི་ཅིག་ཤོག་གུ་ཞུ་ཡ་ལ་ཡ་རོགས་རམ་གནང་རོགས་གནང་། ཨ་ནི་འཕྲོད་བསྟེན་གྱི་ཨ་ནི་མཐུན་རྐྱེན་མེད་དེ་རོགས་རམ་གནང་རོགས་གནང་། ཨ་ནི་ལས་ཀ་འཚོལ་ཡ་རོགས་པ་གནང་རོགས་གནང་ཟེར་བྱས་ད་ག་རེ་ཕེབས་པ་ཡིན་ནའི་དེ་ལ་ཡ་ང་ཚོ་ལས་བྱེད་ཀྱིས་རོགས་རམ་འཐུས་ཀ་ཚང་བ་ཅིག་ཆ་ཚང་ཞུ་གི་ཡོད་རེད་ཟེར་བྱས་ཞུ་ཡ་གཅིག་དེ་ཡིན་ལགས། ལགས་སོ། ཨ་ནི་པཱག་ཌེལ་ས་གནས་ལ་བོད་མི་མང་པོ་ཅིག་བསྡད་ཀྱི་ཡོད་རེད། ཨ་ནི་བོད་མི་གི་ཁྲོམ་ར་དང་དེ་འདྲའི་རྒྱ་ཆེན་པོ་གང་འཚམ་ཡོད་རེད། ཨ་ནི་བོད་མི་ཚོ་ལ་དམིགས་ནས་རེད། ཡང་ལས་འཆར་དེ་འདྲའི་ག་རེ་བརྩམས་ཡོད་ན། ལགས་ལགས། ད་ལྟ་ད་གིན་ཞུས་པ་ནང་བཞིན་རེད། དཔེར་ན་ཚོགས་པ་འདིའི་བརྒྱུད་ནས་ང་ཚོས་ཀྱི་ཨ་ནི་རོགས་རམ་གནང་ཡ་དེ་ཚང་མ་ལོ་ལ་ད་དེ་ཕེབས་མཁན་ཨ་ནི་གསར་པ་ཕེབས་མཁན་immigrant ཚང་མ་ལོ་ལ་ཡ་སྤྱི་སོང་གི་གནང་དགོས་ཀྱི་ཡོད་རེད། ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ད་དཔེ་མཚོན་རབ་ཞུས་པ་ཡིན་ན་མི་གསར་པ་ཅིག་ད་རེས་ཨ་ནི་རྒྱ་གར་ནས་ཕེབས་པ་ཡིན་ན་རྒྱ་གར་ནང་མི་ཅིག་ཕེབས་པ་ཡིན་ན་ཨ་ནི་དེ་ང་ཚོས་ཕེབས་དུས་ཙམ་པ་ཨ་ནི་སྔོན་ལ་ཡ་ཨ་ནི་ཁོ་རང་གི་ཐོངས་མཆན་ད་དེ་གི་ས་གནས་ཀྱི་ID ཞུ་དགོས་རེད་པ། དེ་རག་ཡ། ད་ག་ནང་བཞིན་ཅིག་གི་ཨ་ནི་འཕྲོད་བསྟེན་གྱི་ལག་འཁྱེར་རག་ཡ་health card ཞུ་དགོས་རེད། དེ་རག་ཡ། ད་ག་ནང་བཞིན་དངུལ་ཁང་ལ་ཡ་ཨ་ནི་account ཕྱེ་གནང་ཡ། ད་ག་ནང་བཞིན་ཁང་པ་འཚོལ་གནང་ཡ། ད་ག་ནང་བཞིན་ཁོ་རང་ཚོའི་ནང་མི་དེ་ལ་ཡ་ཨ་ཝ་ཡོད་པ་ཡིན་ན་སློབ་གྲྭ་ལ་ཨ་ནི་དེབ་སྐྱེལ་གནང་ཡ། ད་ག་ནང་བཞིན་ཁོ་རང་ཚོ་ལ་ཡ་ཡང་ ཕྱག་ལས་འཚོལ་གནང་ཡ། ཨ་ནི་ད་ག་ནང་བཞིན་ཅིག་གི་ཡང་ཕྱག་ལས་འཚོལ་རག་མ་གནང་བར་དུ་ལ་ཡ་ཡང་དང་བླངས་ང་ཚོའི་དེ་ལ་ཡ་དང་བླངས་གནང་བྱས་ཨ་ནི་ཉམས་མྱོང་བསགས་གནང་ན་ཨ་ནི་ཕྱག་ལས་རག་ཡ་ལ་ཨ་ནི་ཐུགས་ཕན་གསོས་ཀྱི་ཡོད་རེད། ཡང་དབྱིན་ཇི་སྦྱང་གནང་དགོས་ཀྱི་ཡོད་ན་དབྱིན་ཇི་འཛིན་གྲྭ་ལ་ཡ་དེབ་སྐྱེལ་གནང་ཡ། དེ་འདྲས་ཀྱི་ཨ་ནི་ད་ག་ནང་བཞིན་ག་རེ་ཞུ་དགོས་རེད། ད་ཕྱི་མི་སྡེ་ཚན་ད་ལྟ་ཨི་མི་གྷི་རེ་ཤན་ལ་ཡ་ཁོ་རང་ཚོའི་གི་ཨ་ནི་ལག་འཁྱེར་ད་དེ་ལ་ཡ་Permanent Resident Card དེ་རག་ཡ་ལ་ཡ་ཡང་ང་ཚོས་གི་འབྲེལ་བ་ཞུས་ནས་ཕྱག་རོགས་གནང་ཡ་འདུག་སེ་བྱས། ད་མི་གསར་བ་ཅིག་ཕེབས་ན་དེ་འདྲས་ཀྱི་ཕྱག་རོགས་ཅིག་ཞུ་དགོས་ཀྱི་ཡོད་རེད། ད་དེ་ལ་ཡ་བོད་པ་ཚོ་ལ་ཡ་ང་ཚོ་དེ་དཔེར་ན་པཱརྐ་ཌེལ་ནང་ལ་ཡ་ད་བོད་པ་ཧ་ལམ་ད་ལྟ་ང་ཚོའི་གི་དེ་མི་འབོར་ཞིབ་བཤེར་ཁང་ཡོད་རེད་བ། ཁེ་ན་ཌ་གི་Census Canada་2016གི་ཁོ་རང་ཚོའི་གི་ཞིབ་བཤེར་གཞིར་བཟུང་བྱས་པ་ཡིན་ན། པཱརྐ་ཌེལ་ཊོ་རོན་ཊོ་ནང་ལ་ཡང་ང་ཚོ་བོད་པ་8000ལྷག་ཙམ་ཅིག་ཡོད་རེད་གསུང་གི་ཡོད་རེད། དེའི་ནང་ནས་ད་ཧ་ལམ་པཱརྐ་ཌེལ་ནང་ལ་ཡང་3000ཙམ་ཅིག་མེད་འགྲོ། 2000 3000ཙམ་ཡོད་ཀྱི་རེད། བྱས་བྱས་ད་2016ནས་ད་ལྟ་2021ཆགས་པ་རེད། ནང་མི་ཟླ་སྒྲིལ་གནང་ཕལ་ཆེར་ཁྲི་གཅིག་ཙམ་ཡོད་ཀྱི་རེད་བསམ་གྱི་འདུག་ཚོད་དཔག་ར་བ་ཞུས་པ་ཡིན་ན། བྱས་ཙང་དེའི་ནང་ནས་ད་བརྒྱ་ཆ་ཧ་ལམ་80ལྷག་ཙམ་ཅིག་ནི་སྐྱབས་བཅོལ་ཞུས། དང་པོ་ཐོག་མ་དེ་ཕེབས་དུས་ཙམ་པ་སྐྱབས་བཅོལ་ཞུས་ན། སྐྱབས་བཅོལ་ཞུས་གནང་དུས་ཙམ་པ་ད་ང་ཚོས་དེ་ཕེབས། ང་ཚོས་རོགས་རམ་གནང་བྱས་ད་སྐྱབས་བཅོལ་ཞུ་སྟངས་ཀྱི་ཡང་སྒོ་ནས་ཨ་ནི་ག་རེ་ཞུ་དགོས་རེད། ད་སྐྱབས་བཅོལ་ཞུ་ཡ་ལ་ཡ་ཨ་ནི་ཅིག་ཁྲིམས་རྩོད་པ་ལ་ཡ་འབྲེལ་བ་གནང་ཡ། ད་ག་ནང་བཞིན་ཅིག་ཁྲིམས་རྩོད་པ་གི་དངུལ་གནང་ཡ་ལ་ཡ་ཡང་ཁྲིམས་ཀྱི་ལས་ཁུངས་ཡོད་རེད། ལི་གལ་ཀི་ལི་ནིག་དེ་ལ་ཡ་འབྲེལ་བ་གནང་བྱས་ཕྱག་དངུལ་དེ་རག་ཡ། ད་ག་ནང་བཞིན་ཅིག་གི་ཨ་ནི་སྐྱབས་བཅོལ་ཞུ་ཡ་གི་ཡིག་ཆ་དེ་གའི་ཚང་མ་དེབ་སྐྱེལ་གནང་ཡ། ད་ག་ནང་བཞིན་ཅིག་གི་ད་འཕྲོད་བསྟེན་གྱི་ཡིག་ཆ་བཟོས་གནང་ཡ། ད་ག་ནང་བཞིན་ཅིག་ཡང་ཕོགས་ལས་ཁུངས་ལ་ཐད་བྱས་ཡང་ཕོགས་ཞུ་གནང་ཡ། ཨ་ནི་ཁང་པ་འཚོལ་གནང་ཡ། ད་ག་ནང་བཞིན་ཨིན་ཇིའི་སློབ་གྲྭ་ལ་ཐད་དགོས་ན་ཨིན་ཇིའི་སློབ་གྲྭ་དེབ་སྐྱེལ་གནང་ཡ། ང་ཚོའི་དེ་ལས་ཁུངས་ལ་དེབ་སྐྱེལ་གནང་ཡ། ད་ག་ནང་བཞིན་ཅིག་ཕྱག་ལས་འཚོལ་གནང་ཡ། འདུག་སེ་བྱས་རིམ་པ་མང་པོ་ཅིག་གི་ཐོག་ནས་ད་ག་འདྲ་ཨ་ནི་ཐོག་མར་སྐྱབས་བཅོལ་ཞུས་པ་ནས་ཨ་ནི་ད་སི་ཊི་ཛན་མ་ཆགས་བར་དུ། རྒྱལ་ཁབ་དེ་གི་མི་སེར་མ་ཆགས་བར་དུ་ཆ་ཚང་ཅིག་ང་ཚོའི་བོད་པ་ལས་བྱེད་བཞི་ཡོད་རེད། ཁོང་རྣམ་ཚོས་ད་ཕྱག་རོགས་གནང་གི་ཡོད་རེད། གནང་བ་གཞིར་བཟུང་གིས་ད་ཧ་ལམ་དེ་ནང་ལ་ཡ་བོད་པ་སྟོང་ཕྲག་མང་པོ་ང་ཚོས་རོགས་རམ་ཕྱག་རོགས་ཞུས་བྱས། ཨ་ནི་མང་པོ་ཅིག་ནང་མི་ཟླ་སྒྲིལ་བཏང་གནང་ཡོད་རེད། རྒྱལ་ཁབ་མི་སེར་ཆགས་ཚར་ཡོད་རེད། ཕྱག་ལས་ཡག་པོ་གནང་མཁན་དེ་འདྲ་ཡོད་རེད། ཨ་ནི་ཅིག་ཨ་བ་ཚོས་སློབ་སྦྱོང་ཡག་པོ་གནང་མཁན་དེ་འདྲ་ཡོད་རེད། ཨ་ནི་ཁ་ཤས་མང་པོ་ཅིག་ནི་ད་ལྟ་ཕྱག་ལས་ཡག་པོ་གནང་མཁན་དེ་འདྲ་ཡོད་རེད། བྱས་ཙང་ཐུགས་ཕན་རྒྱ་ཆེ་ཐག་ཆོད་གསོས་ཐུབ་ཡོད་རེད་ཅེས་ཞུ་ཡ་གཅིག་དང་། ཨ་ནི་དེ་ནས་ད་རྒན་གོག་ཚོ་ལ་ང་ཚོའི་བོད་པའི་གི་སྤོ་ལགས་རྨོ་ལགས་ཨ་མ་ལགས་དེ་རྒན་གོག་མང་པོ་ཅིག་ནང་མི་ཟླ་སྒྲིལ་ཐོག་ནས་ཕེབས་ཡོད་རེད། ཁོ་རང་ཚོའི་ཆེད་དུ་ད་ང་ཚོའི་གི་དེ་ལ་ཡ་Tibetan Senior Programs ཞུ་བྱས་ཨིན་ཇིའི་ནང་ལ་ཡ་དམིགས་བསལ་གྱི་ད་དེ་ང་ཚོས་གི་བཙུགས་བྱས། ཨ་ནི་དེའི་ནང་ལ་ཡ་ང་ཚོའི་རྒན་གོག་སྤོ་ལགས་རྨོ་ལགས་ཧ་ལམ་102ཙམ་ཡོད་རེད། ཐོ་གཞུང་ནང་ལ་ཡ། བྱས་ཙང་གཟའ་ལྷག་སྤེན་པ་རྟག་པར་རེ་ཅིག་ཆ་ཆེན་ཁོ་རང་ཚོ་ལ་ཡ་ང་ཚོས་གི་ཨ་ནི་འཛིན་གྲྭ་ཚོགས་གནང་བྱས་ནང་ཆོས་ངོ་སྤྲོད་གནང་ཡ། ཨིན་ཇི་སྦྱང་གནང་ཡ། ཡོ་ག་ཨེག་སར་སའིཛ་གནང་ཡ། ཨ་ནི་ད་ག་ནང་བཞིན་ཅིག་གི་ཡང་ཕྱི་ལོགས་ནས་མཁས་དབང་གདན་འདྲེན་ཞུས་བྱས། ཨ་ནི་ཅིག་ཉིན་རེ་ཉིན་རེ་ཟ་སྟངས་བཏུང་སྟངས་རེད། ལུང་པ་འདི་གི་འགྲོ་ལུགས་འགྲོ་སྟངས་དེ་འདྲའི་ཐོག་ལ་ཡ་ཨ་ནི་ག་རེ་ཞུ་ད་སློབ་གསོ་གནང་ཡ། ཨ་ནི་ད་ག་ནང་བཞིན་ཅིག་གི་ཕྱི་ལོགས་ལ་ཡང་པིག་ནིག་དེ་འདྲ་ཁྲིད་གནང་ཡ། འདུག་སེ་བྱས་ད་ལྟ་བོད་པའི་གི་ཨ་ནི་རྒན་གོག་གི་ཨ་ནི་སྡེ་ཚན་གྱི་དེ་ནས་ང་ཚོས་གི་དཔེ་མ་སྲིད་ཕྱག་རོགས་ཡག་པོ་ཞུ་ཡ་དང་ཁོ་རང་ཚོ་ལ་ཐུགས་ཕན་ཞེ་པོ་གསོས་ནས་དཔེ་མཉེས་པོ་གནང་གི་རེད། དེ་ནས་ད་ལགས་ལགས་སོ། བསོད་ནམས་ལགས། ལགས་སོ་ལགས། ཨ་ནི་ད་ལྟ་ནང་འཛོམས་ལགས་ཕྱག་ལས་གནང་ས་ལྷན་ཚོགས་འདིའི་ནང་ལ་ཁེ་ན་ཌའི་སྲིད་བློན་ཁྲུ་ཌོ་ཕེབས་པ་འདུག་པར་ནང་མཇལ་ཡ་འདུག་ཨ་ནི་རྩ་བའི་ཁེ་ན་ཌ་གཞུང་དབུས་གཞུང་རེད། མངའ་སྡེ་གཞུང་། ས་གནས་གཞུང་དེ་ཚོའི་ངོས་ནས་ད་ལྟ་མི་མང་གི་བདེ་སྡུག་ལ་ལྟ་ཡ་གི་སྲིད་བྱུས་ཡིན་ན་རེད། དགོངས་པ་ག་འདྲས་ཅིག་བཞེས་ཡོད་རེད། དེ་འདྲས་རོགས་པ་དེ་ད་འདུག་སེ་མར་རིམ་པ་བྱས་ནས་མར་ཡོང་གི་ཡོད་པ་ཡིན་ཙང་། ལགས་ད་རང་རེད་ལ། ད་2019ལོ་ལ་ད་ལྟ་ང་ཚོའི་གི་ཨ་ནི་སྲིད་བློན་ཨ་ནི་ཁྲུ་ཌོ་མཆོག་ཨ་ནི་ལས་ཁུངས་ལ་ཡ་ཨ་ནི་ཕེབས་རེད། སྐབས་དེ་ང་ཚོས་དེ་ཕེབས་ནས་ཨ་ནི་སྲིད་བློན་མཆོག་ཕེབས་བྱས་མཉེས་པོ་ཞེ་དྲག་གནང་། ད་ང་ཚོའི་གི་ལྷན་ཚོགས་དེ་སྲིད་ཕྱག་ལས་ག་རེ་གནང་དགོས་པ་དེ་བཀའ་མོལ་ཞུས། མཉེས་པོ་ཞེ་དྲག་གནང་། ད་དེ་ནས་ད་རོགས་རམ་འདི་ད་ང་ཚོའི་གི་ཕྱག་ལས་འདི་ཚགས་ཚུད་པོ་ཡོང་དང་མ་ཡོང་དེ་ད་ང་ཚོའི་གི་དབུས་གཞུང་གི་ཨ་ནི་རོགས་རམ་ལ་ཞེ་པོ་ཅིག་རག་ལས་ཀྱི་ཡོད་རེད། ང་ཚོའི་གི་ད་ལྟ་ཆ་རྐྱེན་དེ་གའི་ཚང་མ་ཨ་ནི་གསོལ་ཕོགས་ད་ག་ནང་བཞིན་ཅིག་གི་ལས་གཞི་རྩོམ་གནང་ཡ་དེ་གའི་ཚང་མ་དབུས་ཀྱི་རོགས་རམ་དེ་བརྟེན་ནས་ཨ་ནི་ང་ཚོའི་གི་དེ་ཚགས་ཚུད་པོ་ཅིག་ཚུགས་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་ཅིག་མངའ་སྡེ་གཞུང་ནས་ཡང་ང་ཚོ་ལ་ཡ་ད་ལྟ་རོགས་རམ་གནང་ནས་ཨ་ནི་དཔེར་ན་ད་ལྟ་ཁེ་ན་ཌ་གི་མི་སེར་ཡིན་པ་དང་སྐྱབས་བཅོལ་ཡིན་པ་དང་ཁོང་རང་ཚོ་ལ་རོགས་རམ་གནང་ཐུབ་ཡ་དེ་ད་དངུལ་མངའ་སྡེ་གི་རོགས་རམ་གནང་པའི་ཐོག་ནས་ང་ཚོ་ལ་ཡ་ཐུགས་ཕན་གསོས་ནས་བྱུང་ཡོང་གི་ཡོད་རེད། ཨ་ནི་ད་གཞུང་དེ་གི་དཔེར་ན་ད་ལྟ་པེན་ཌེ་མིག་སྐབས་ལ་ཡིན་ནའི་རེད། ད་རྩ་བའི་གཞུང་སོ་སོ་སོའི་གི་སྲིད་བྱུས་ཐོག་ནས་ལས་འགུལ་འདྲ་མི་འདྲ་རྩོམ་གནང་སྲིད་བྱུས་འདྲ་མི་འདྲ་གནང་གི་རེད་ལས། ད་གནས་སྟངས་ལ་དཔག་པའི་གི་ཨ་ནི་ད་ད་ལྟ་དཔེར་ན་ཨ་ནི་ག་རེ་ཞུ་ད་པེན་ཌེ་མིག་དེའི་སྐབས་དེ་ལ་ཡ་རོགས་རམ་མང་པོ་ཞེ་པོ་ཅིག་ཕྱག་དངུལ་ཞེ་པོ་ཅིག་མར་གནང་བྱས་ཕྱག་ལས་མེད་པ་ཐུ་ཕྱག་ལས་བརླག་གནང་མཁན་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་གས་དེ་ལ་ཡ་ཟླ་བ་ཟླ་བ་ཨ་ནི་ཕྱག་དངུལ་མར་རོགས་རམ་གནང་བྱས་ཕྱག་དངུལ་ཐོག་ནས་རོགས་རམ་ཞེ་པོ་ཅིག་གནང་གི་ཡོད་རེད། བྱས་ཙང་ད་དེའི་གཞི་བཟུང་གིས་ཨ་ནི་ང་ཚོའི་ལས་ཁུངས་བརྒྱུད་ལས་ཕྱག་རོགས་དེ་ཕྱག་དངུལ་གྱི་ཐོག་ནས་རོགས་རམ་དེ་ཡོད་ཙང་ང་ཚོའི་གི་ད་ལྟ་ཕྱག་ལས་གནང་ཡ་དང་ཨ་ནི་ལས་བྱེད་བོད་པའི་ལས་བྱེད་བཞི་དང་ཨ་ནི་ད་ལྟ་བོད་པའི་མི་མང་ལ་ཡ་ཨ་ནི་རོགས་རམ་གནང་ཐུབ་ཡ་དེ་དེ་ནས་བརྟེན་ནས་ཡོང་གི་ཡོད་རེད་ཟེར་ཞུ་ཡ་ཡིན། རྩ་བའི་གཞུང་གིས་མི་མང་གི་བདེ་སྡུག་ལྟ་ཡ་གི་སྲིད་བྱུས་དེ་དགོངས་པ་ག་འདྲས་རེད། མི་མང་ཚོ་ལ་ཕན་ཐོགས་ཡོང་ཡ་གཅིག་པུ་ལ་དགོངས་པ་བཞེས་ཀྱི་ཡོད་རེད། དེ་ག་འདྲས་རེད། ད་དཔེར་ན་ཁེ་ན་ཌ་གི་གཞུང་གི་སྲིད་བྱུས་འདི་ཞུས་པ་ར་བྱས་ན་མདོར་བསྡུས་ར་ཞུས་པ་ཡིན་ན་མི་འབོར་ཉུང་ཉུང་བྱས། ཁེ་ན་ཌ་དེ་གཞུང་རང་ལ་ཡ་མི་འབོར་ཉུང་ཉུང་བྱས། ཨ་ནི་ས་ཁུལ་ས་ཆ་རྒྱ་ཆེན་པོ་བྱས། ཨ་ནི་དེའི་ནང་ལ་ཡ་ད་རྒྱལ་ཁབ་དེ་གི་སྲིད་བྱུས་དེ་ག་རེ་རེད་འདུག་ཞུས་པ་རེད་ཞེ་ན། ཨི་མི་གྷི་རེ་ཤན་དེ་དང་སྐྱབས་བཅོལ་སྡེ་ཚན་གྱི་སྲིད་བྱུས་དེ་ག་རེ་རེད་འདུག་ཞུས་པ་ན་ཕྱིའི་གི་རྒྱལ་ཁབ་ཀྱི་ཨ་ནི་མི་རིགས་མང་པོ་ཅིག་དེའི་ནང་ལ་ཡ་ཚུར་ཨ་ནི་གདན་ཞུ་ཞུས། ད་མི་རིགས་དེ་ཨ་ནི་གདན་ཞུ་ཞུ་ཡ་ལ་ཡ་ཚད་ཡོད་རེད། ཡང་རིམ་པ་དཔེར་ན་ག་རེ་ཞུ་ད་ཁྱད་ལས་པ་ཨ་ནི་ཁྱད་ལས་པ་ཨ་ནི་economic and skilled immigrants ཞུ་གི་རེད་དེ་ལ་ཨིན་ཇི་ནང་ལ་ཡ། སོ་སློབ་སྦྱོང་དང་ཤེས་ཡོན་གྱི་ཁྱད་ལས་པའི་ཐོག་ལ་ཡ་ཨ་ནི་མང་པོ་ཅིག་དེ་ཕེབས་ཡ་གི་ཨ་ནི་ཁོ་རང་ཚོ་སོ་སོ་སོའི་ས་གནས་ནས་ཡིག་ཚད་བྲིས། པོའིན་ཊི་སིས་ཊེམ་བྱས་བྱས་ཨ་ནི་ཡར་ཕེབས་ནས་ཨ་ནི་དེ་ཕེབས་པ་བྱས་ལ་ཡ་ཨ་ནི་ཁ་ཐུག་ཨ་ནི་ཕྱག་ལས་ག་རེ་ཟ་ཁོ་རང་ཚོ་མི་སེར་ཆགས་གནང་གི་ཡོད་རེད། བྱས་ཙང་དེ་འདྲས་ཀྱི་ཨ་ནི་མི་འབོར་མང་པོ་ཞེ་པོ་ཅིག་བརྒྱ་ཆ་མང་པོ་ཞེ་པོ་ཅིག་སྤོང་གནང་ཡ། དེ་ནས་ད་ནང་མི་ཟླ་སྒྲིལ་བཏང་གནང་ཡ་གི་ཐོག་ལ་ཡ་ཡང་ཨ་ནི་མང་པོ་བརྒྱ་ཆ་ཅིག་བགོ་བཤའ་བསྐྱོན་ཡོད་རེད། ད་ག་ནང་བཞིན་ཅིག་གི་སྐྱབས་བཅོལ་བ་ཞུ་མཁན་ཚོ་ལ་ཡ་ཡང་བགོ་བཤའ་བརྒྱ་ཆ་ཅིག་བགོ་བཤའ་བསྐྱོན་གནང་ཡོད་རེད། དེ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་བརྒྱུད་ནས་ཡང་སྐྱབས་བཅོལ་བ་ཨ་ནི་གཞུང་རང་གི་བརྒྱུད་ནས་སྐྱབས་བཅོལ་རག་གནང་ཡ། ད་ག་ནང་བཞིན་ཅིག་གི་ད་དེ་ལ་ཡ་ཡང་ཁ་ཤས་སྐྱབས་བཅོལ་ཞུས་ནས་ཡིག་ཆ་མ་འགྲིག་པ་བྱས། ཁོ་རང་ཚོ་ལ་ཡ་ད་ཡང་ཕར་ལོག་ན་སྲོག་ལ་ཉེན་ཁ་ཡོད་རེད་ཟེར་བྱས། Humanitarian and compassionate grounds འདུག་ཟེར་བྱས་སྡེ་ཚན་ཁག་བཞི་ཙམ་ཅིག་གི་བརྒྱུད་ལ་མར་བགོ་བཤའ་བསྐྱོན་བྱས་ལོ་རྟག་པར་རེ་ཅིག་དཔེར་ན་2019་ལ་ཁོ་རང་ཚོ་གི་མི་འབོར་དེ་ཕྱིའི་རྒྱལ་ཁབ་ནས་ཨ་ནི་340,000་གདན་འདྲེན་ཞུས་གནང་ཤག་ད་གོ་སྐབས་གནང་ཤག་གདན་འདྲེན་ཞུ་རེད་བ། ཁེ་ན་ཌ་ལ་འཛུལ་ཞུགས་གནང་ཡ་གི་གོ་སྐབས་གནང་ཤག་བྱས་ཙང་ད་2021་ཀོ་བིད་རྐྱེན་གྱིས་ཞེ་དྲག་མ་བྱུང་ཙང་། 2022 23 24་བར་དུ་ལོ་གསུམ་གྱི་འཆར་གཞི་བཀོད་གནང་ཚར་ཤག་བཀོད་གནང་ནས་ཁོ་རང་ཚོས་ཀྱི་ལོ་རེ་རེ་ལ་ཡ་བརྒྱ་ཆ་1་1་ཐོལ་པ་སྤར་གནང་ནས་ཨ་ནི་ཧ་ལམ་400,000་དང་ཚར་ཙམ་ཅིག་དཔེར་ན་21་ལ་ཡ་410,000། 2022་ལ་ཡ་421,421 421,221་རེད་ཤག་འདུག་བྱས་ནས་བགོ་བཤའ་བསྐྱོན་ནས་མི་འབོར་མང་པོ་ཅིག་ཕྱི་ལོགས་ནས་ཚུར་བསྐོང་གནང་འདུག་བ། བསྐོང་གནང་ཡ་གཙོ་བོ་དེ་རྒྱལ་ཁབ་དེ་གི་དཔལ་འབྱོར་ཡར་རྒྱས་བཏང་ཡ། གང་ཡིན་ཟེར་ན་ཕྱག་ལས་གནང་མཁན་ཡོད་མ་རེད། ཨ་ནི་དེ་གི་དཔལ་འབྱོར་ཡར་རྒྱས་བཏང་ཡ་ཆེད་དུ་ཨ་ནི་མི་འབོར་མང་པོ་ཚུར་སྐད་བཏང་ན་ད་ཁོ་རང་ཚོ་དེ་ཕེབས་པའི་རྗེས་ལ་ཡ་ད་དེ་གས་དེ་གཞིས་ཆགས་དེ་ཨ་ནི་ཚ་བརྟན་ཡོང་ཡ་ཆེད་དུ་ཨ་ནི་ད་ཁོ་རང་ཚོའི་ཡར་རྒྱས་མ་འགྲོ་ན་རྒྱལ་ཁབ་ཡར་རྒྱས་འགྲོ་གི་མ་རེད་བ། ད་ཁོ་རང་ཚོ་ཨ་ནི་ཕྱག་ལས་གནང་ཡ་དང་ཨ་ནི་ཚ་བརྟན་གཞིས་ཆགས་སྲ་བརྟན་ཡག་པོ་ཡོང་ཡ་ཆེད་དུ་ད་ང་ཚོ་ནང་བཞིན་ཚོགས་པ་ཁག་མང་པོ་ཅིག་ལ་ཡ་གཞུང་གིས་རོགས་རམ་གནང་། དམིགས་བསལ་གྱི་རོགས་རམ་གནང་བྱས་ཨ་ནི་ལས་བྱེད་བསྐོ་བཞག་གནང་། རོགས་རམ་གནང་ནས་ཨ་ནི་ད་ལྟའི་གི་ཁོ་རང་ཚོ་ལ་འབྲེལ་བ་ཡོད་པའི་གི་འཕྲོད་བསྟེན་རེད། ཕྱག་ལས་འཚོལ་ཡ་རེད། ཁང་པ་འཚོལ་ཡ་རེད། དེ་གས་ཚང་མ་ཨ་ནི་འདུག་སེ་བྱས་རོགས་རམ་ཁོ་རང་ཚོ་ཐུགས་ཕན་གསོས་ཡ་གཅིག་པའི་ཉེ་རོ་ད་རྒྱལ་ཁབ་ལ་དཔལ་འབྱོར་གྱི་འདུ་འགོད་ཐོག་ལ་ཕན་ཡ། ད་ག་ནང་བཞིན་མི་མང་ཚོ་ལ་ཡང་དེ་གི་མི་སེར་ཆགས་བྱས་མཐའ་མ་དེ་སྤུ་གུ་ཨ་བ་ཚོ་དང་ཚང་མ་ཐུགས་ཕན་གསོས་འདུག་སེ་བྱས་ནས་སྲིད་བྱུས་དེ་དེ་འདྲ་ཞིག་རེད་ཞུ་ཡ་ཡིན། ཨ་ནི་མཚམས་འདི་ནས་ད་Parkdale གི་རིག་གཞུང་སྣ་མང་ལྷན་ཚོགས་ཀྱི་རོགས་པ་ག་འདྲས་ཕན་ཐོགས་ཆེན་པོ་བྱུང་ཡོད་མེད་སྐོར་ལ་རྒན་བསྟན་འཛིན་བཟང་པོ་ལགས་ཨ་ནི་ཁེ་ན་ཌ་ལ་གཞིས་སྤོས་གནང་པའི་སྐབས་ཀྱི་ཉམས་མྱོང་དེ་གསུངས་པ་དེ་གཟིགས་རོགས་གནང་། ང་ལོ་2010་ལ་ཨ་ནི་ཁེ་ན་ཌ་ནང་ནང་མི་ཟླ་སྒྲིལ་བྱས་ནས་ཡོང་ཡིན། སྐབས་དེ་དུས་ང་བསྡད་ས་དེ་Parkdale གཡས་གཡོན་དེ་རེད། Parkdale ནང་ལ་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ནང་མི་ཟླ་སྒྲིལ་བྱེད་མཁན་ཁེ་ན་ཌ་ལ་ཅིག་གི་གཞིས་ཆགས་གསར་པ་ཡོང་མཁན་མང་པོ་ཅིག་རོགས་པ་བྱེད་མཁན་ཚོགས་པ་མང་པོ་ཡོད་པའི་ནང་ནས་Parkdale Intercultural Association ཟེར་མཁན་དེ་ཚོགས་པ་ཡོད་ན་མེད་ཅིག་རེད་ཤག་དེའི་གི་འགན་འཛིན་དེ་ཨ་ནི་ཚེ་རིང་རྣམ་འཛོམས་ལགས་རེད་ཤག་སྐབས་དེ་དུས་ཚེ་རིང་རྣམ་འཛོམས་ལགས་མཇལ་དུས་དགའ་པོ་ཞེ་པོ་བྱུང་། ཅིག་གིས་ང་ཚོ་བོད་པ་མང་པོ་ཞིག་ཁེ་ན་ཌ་ཚུར་དེ་གཞིས་ཆགས་ཁག་ཡོང་གི་ཡོད་རེད། ཡིན་ནའི་སྐབས་དེ་དུས་བོད་པའི་བུད་མེད་ཅིག་གིས་ཨ་ནི་འགན་ཆེན་པོ་དེ་ག་ཚོད་འཁྱེར་ཚོགས་པ་ཅིག་འགན་འཛིན་བྱས་བོད་པ་གསར་དུ་ཡོང་མཁན་ང་ཚོ་རིགས་འདྲ་མི་འདྲ་ག་ས་ག་ནས་ཡོད་རེད། རོགས་པ་མཁོ་བའི་སྐབས་དེ་ལ་ཨ་ནི་དེ་ཚོགས་པ་དེ་ཡོད་པ་བྱས། ཚོགས་པ་དེ་བ་ལས་བྱེད་མང་པོ་ཅིག་བོད་རིགས་བྱས། དེ་ཡིན་དུས་ཐུགས་ཕན་གསོས་པོ་ཞེ་པོ་བྱུང་། ཅིག་གཞིས་ང་ཚོ་དེ་གཞིས་ཆགས་ཀྱི་ཡིག་ཆ་བཟོ་ཡ་རེད། དཀའ་ངལ་རེད། འཕྲོད་བསྟེན་རེད། དེ་གཙང་སྦྲ་རེད། འབྲེལ་ཡོད་ཚོ་གི་དཀའ་ངལ་སེལ་ཐབས་རེད། དེ་ཨིན་ཇི་བསླབ་ཡས་རེད། སི་ཊི་ཛན་ གི་ཆགས་ཡ་གི་ཨ་ནི་ཡིག་ཚད་གྲ་སྒྲིག་བྱས་རེད། གང་ཅིའི་ཐོག་ལ་ཅིག་ལས་ཀ་གཏིང་ཟབ་པོ་རྒྱ་ཆེན་པོ་བོད་རིགས་མང་པོ་ཞེ་པོ་ཅིག་སྟོང་ཕྲག་མང་པོ་ལ་དེ་འདུ་འཛོམས་ལ་ཚོགས་པ་དེ་བརྒྱུད་ཅང་ཕྱག་ལས་ཐུགས་ཕན་གསོས་ཤག་འདི་ནས་ད་ཚེ་རིང་ནོར་འཛོམས་ལགས་ཡིན་ན་ཐོག་མར་རྒྱ་གར་ནས་འདུག་སེ་ཁེ་ན་ཌ་ལ་གཞིས་སྤོས་གནང་བ་ཆགས་བསྡད་ཡོད་རེད། ཨ་ནི་ང་ཚོའི་ངོ་བོ་དང་པོ་འདྲ་བོ་དེ་ཡིན་ན་སྐྱབས་བཅོལ་བ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁྱེད་རང་རྒྱ་གར་ལ་ཡིན་ནའི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་གནང་ཡ་དང་དེ་འདྲའི་ཕྱག་ལས་མང་པོ་ཞིག་གནང་ཡོད་རེད། འདི་ནས་ཁེ་ན་ཌ་ལ་གཞིས་སྤོས་གནང་། ད་ལྟ་ཕག་སྦྲེལ་རིག་གཞུང་སྣ་མང་ལྷན་ཚོགས་ཀྱི་འགན་འཛིན་གནང་ཡོད་རེད། ད་མི་ཚེ་ནང་ལ་ད་ཉམས་མྱོང་གསར་པ་དང་རྙིང་པ་མང་པོ་ཅིག་ཡོད་རེད། ད་དེ་ཚོ་ཕར་ཚུར་ཅིག་གི་ཕན་ཐོགས་ཆེ་ལོས་འདྲ་བོ་ག་འདྲ་བྱུང་ཡོད་ན། ད་ད་ག་རང་རེད་ལ། ཕྱག་ལས་ད་ཉམས་མྱོང་ག་ལ་གང་འཚམ་ཅིག་སྤྱི་ཚོགས་ནང་ལ་ཕྱག་ལས་ཞུས་ཚར་ཡོད་རེད། དེ་སླེབས་པའི་རྗེས་ལ་ཡ་ད་སོ་སོའི་སྐྱབས་བཅོལ་ཅིག་བྱས་ནས་དང་པོ་འགོ་བཙུགས་དུས་ནས་སྐྱབས་བཅོལ་བྱས་བྱས་འགོ་བཙུགས་པ་རེད། སོ་ཨིན་ཇི་ནང་ལ་ཡིན་ན་lived experience ཞུ་གི་རེད། བྱས་ཙང་ད་སྐྱབས་བཅོལ་གྱི་ཐོག་ནས་ཨ་ནི་གོམ་པ་དེ་ཆ་ཚང་བརྒྱབ། ད་ག་ནང་བཞིན་ད་ཅིག་སྤྱི་ཚོགས་ནང་ལ་ཡ་ཨ་ནི་ཕྱག་ལས་ཞུ་ཡ། ཨ་ནི་ད་ག་ནང་བཞིན་ཅིག་སློབ་སྦྱོང་ཐོས་པ་ཞུ་ཡ་བྱེད་ཡ་དང་། ཨ་ནི་ད་ག་ནང་བཞིན་ད་ལས་ཁུངས་དེའི་ནང་ལ་ཡ་འགན་འཛིན་གྱི་ལས་ཀ་འགན་དེ་སླེབས་པའི་སྐབས་ལ་ཡ་ང་རའི་གི་ཐོག་ནས་གཅིག་ཚོར་བ་སྤོབས་པ་ཡོད་ཞུ་ན་ནི་འགྲིག་གི་ཨ་ཡོད། བློ་བདེ་པོ་ཅིག་ག་རེ་འདུག་ཞུ་ན། བོད་པ་ཅིག་ཡིན་པའི་ཆ་ནས་ང་རའི་འགན་འཛིན་གྱི་ཨ་ནི་གནས་ཚད་དེ་བེད་སྤྱོད་བཏང་བྱས་རེད་བ། བོད་པའི་གི་ཨ་ནི་མི་ད་ལྟ་དེ་བཞུགས་མཁན་ཚོ་ལ་ཡ་སྐུ་ངལ་ག་རེ་ཡོད་མེད། ད་ག་ནང་བཞིན་ཅིག་རྒན་གོག་པཱ་ལགས་ཨ་མ་ལགས་སྐུ་ངལ་ཡོད་རེད། བྱས་ཙང་ཆེད་མངགས་ཨ་ནི་Tibetan Senior Programs ཟེར་བྱས་ཅིག་འགོ་འཛུགས་ཞུ་ཡ། ད་ག་ནང་བཞིན་ཅིག་གི་ཨ་ནི་དཔེར་ན་ད་ལྟ་དེ་pandemic གི་ཐོག་ནས་ང་ཚོ་vaccine program ཟེར་བྱས་ད་ང་རང་ཚོ་ལས་ཁུངས་རང་ལ་vaccine clinic སྨན་ཁང་དང་འབྲེལ་བ་ཞུས་བྱས་བཙུགས་བྱས། དེའི་ནང་ལ་ཡ་བོད་པའི་པཱ་ལགས་ཨ་མ་ལགས་མང་པོ་ཅིག་གི་vaccine ད་ཕར་ཚུར་སྐད་ཀྱི་གསུང་སྐད་ཀྱིས་མ་འདང་བའི་ཐོག་ནས་ཕེབས་ཐུབ་ཀྱི་ཡོད་མ་རེད། དེ་འདྲས་ཀྱི་བརྒྱུད་ནས་ཨ་ནི་ད་ཅིག་གོ་སྒྲིག་ཞུ་ཡ་རེད། ཨ་ནི་ད་ག་ནང་བཞིན་ཅིག་ད་ང་ཚོ་བོད་པའི་ལས་བྱེད་ཨ་ནི་བཞི་ཕེབས་ཐུབ་ཡ། ཨ་ནི་ད་ག་ནང་བཞིན་ཅིག་གི་འཛིན་སྐྱོང་མཉམ་དུ་ལ་ཡ་བཀའ་མོལ་ཞུ་དུས་ག་དུས་ཡིན་ནའི་བོད་པའི་གི་ཨ་ནི་མི་རིགས་དང་གནས་སྟངས་ཀྱི་སྐུ་ངལ་ག་རེ་ཡོད་པ་དེ་སེམས་ལ་བཞག་བྱས། ཨ་ནི་དེ་ལ་དཔག་པའི་ཨ་ནི་ལས་འགུལ་རྩོམ་ཡ་དང་ཨ་ནི་འཆར་གཞི་བཏིང་ཡ་དང་དེ་འདྲས་ཀྱི་བྱེད་ཡ་གི་ཞུ་ཡ་གི་གོ་སྐབས་རག་དུས། དེ་དངོས་གནས་དྲང་གནས་དཔེ་ཐུགས་ཕན་གསོས་པོ་ཞིག་དང་། ཨ་ནི་ང་རང་ད་ག་ནང་བཞིན་ད་རེས་ང་ཚོ་བོད་པ་ལས་བྱེད་བཞི་ང་ཚོ་འཛོམས་བྱས། དཔེར་ན་ད་རེས་སྤྱི་ཟླ་7་པའི་ནང་ལ་ཡ་ཨ་ནི་བོད་ཀྱི་རིག་གཞུང་སྤྱི་ནོར་གྱི་ཟླ་བ་སྲུང་བརྩི་ཞུས་གནང་བ་རེད། དེའི་ཐོག་ལ་ཡིན་ནའི་ང་རང་ཚོ་བོད་པ་བཞི་དེ་ག་ང་རང་ཚོ་འཛོམས་ན་མ་སྐུལ་དང་བླངས་ཐོག་ནས་ཡང་ཨ་ནི་ཕ་གིའི་གི་ག་རེ་ཞུ་དགོས་རེད། ང་ཚོ་ཨིན་ཇི་འཛོམས་ས་པར་ཁ་ཆེན་པོ་ཅིག་ཡོད་རེད། དེའི་ནང་ལ་ཡང་ང་ཚོ་འཛོམས་བྱས་ཨ་ནི་ཡིག་ཆ་མང་པོ་ཅིག་བཟོས། ཨ་ནི་ཡིག་ཆ་བཀྲམ་ན་ཨ་ནི་རིག་གཞུང་ཐོག་ལ་ངོ་སྤྲོད་གནང་ཡ། བོད་སྐོར་ལ་ངོ་སྤྲོད་གནང་ཡ། དེ་འདྲས་ང་ཚོས་སོ་སོའི་ངོས་ནས་ཞུ་ཡ་གི་གོ་སྐབས་ང་ཚོས་འཚོལ་བྱས་ཞུས་པ་ཡིན། ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་ཚང་མ་ལོ་དེ་ཁེ་ན་ཌ་ལ་ཡ་སྐྱབས་བཅོལ་བྱས། ཨ་ནི་གཞིས་ཆགས་ད་ག་ནང་བཞིན་ཅིག་ཚགས་ཚུད་ཐག་ཆོད་ང་ཚོའི་ཚོགས་པ་དེ་འདྲའི་བརྒྱུད་ནས་ཕྱག་ལས་གནང་བྱས་ཞུ་གི་ཡོད་རེད། དེ་ཚོ་དངོས་གནས་དྲང་གནས་ཀྱི་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཡིན་ཟེར་བྱས་ང་ཚོ་ག་དུས་ཡིན་ནའི་སེམས་ནང་ལ་ཡ་བཅར་གི་ཡོད་ལ་ཡ། ཨ་ནི་གོ་སྐབས་དེ་འདྲའི་རག་པ་དེ་སོ་སོའི་གི་ཕྱག་ལས་གནང་ཡ་གི་གོ་སྐབས་ཅིག་རག་ཨ་ནི་ད་ལྟ་སོ་སོའི་མི་རིགས་ལ་ཡ་ཞབས་ཕྱི་ཞུ་ཡ་གོ་སྐབས་དེ་རག་དུས་ཨ་ནི་དཔེ་མ་སྲིད་ཀྱི་ཐུགས་ཕན་གསོས་པོ་འདུག་ཨ་ནི་མཉམ་དུ་ལ་ཡ་མི་ཚང་མ་གི་ང་རང་ཚོ་དེ་བོད་པ་ཚང་མ་ལོག་གི་སོ་སོ་སོའི་གི་ཕྱག་ལས་གནང་པའི་སྐབས་ལ་ཡིན་ནའི་ཞར་དང་ཞོར་ལ་ཡང་ཆབ་སྲིད་དང་ཨ་ནི་སྤྱི་པའི་གི་ཐོག་ལ་ཡང་ཕྱག་ལས་གནང་ཐུབ་པ་ཡིན་ན་དེ་ཡག་པོ་འདུག་ག་དེ་འདྲས་ང་ཚོས་ཞར་དང་ཞོར་ལ་ཞུ་གི་ཡོད་ཟེར་བྱས་ཞུ་ཡ་ཡིན། ལགས་སོ། ཨ་ནི་ང་ཚོ་དུས་ཚོད་དེ་ག་རྫོགས་སོང་། ཨ་ནི་ཐེངས་འདིའི་ང་ཚོའི་ཀུན་གླེང་གླེང་མོལ་ལས་རིམ་གྱི་ཐོག་ལ་ཁེ་ན་ཌ་ནས་ཐོན་ཟུར་ཚེ་རིང་ནོར་འཛོམས་ལགས་ཀྱིས་ཕག་སྦྲེལ་རིག་གཞུང་སྣ་མང་ལྷན་ཚོགས་ཀྱི་ཞབས་ཞུ་གང་དང་གང་སྒྲུབ་ཡོད་མེད་ཀྱི་ཐོག་ལ་གཙོ་བོ་བཀའ་མོལ་གནང་སོང་། ཐུགས་རྗེ་ཆེ། ལགས་ལགས་སོ། ཐུགས་རྗེ་གནང་། བསོད་ནམས་ལགས་བཀའ་དྲིན་ཆེ།